ཇི་སྐད་དུ། ལང་ཀར་གཤེགས་པའི་མདོ་ལས། མིང་དུ་གདགས་པར་མ་བྱས་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་བས་རྨོངས་པ་སེལ་བའི་ཕྱིར། མགོན་པོའི་མིང་དུ་གདགས་པར་མཛད། ཅེས་མིང་ཟེར་ན་རེད། ཐ་སྙད་བཏགས་པའི་གོ་བ་བཤད་པའི་མདོ་ཚིག་ཤོ་ལོ་ཀ་འདི་སྔོན་དུ་བརྗོད་པའི་ཐོག་ནས། ད་རིང་ཐ་སྙད་ངོ་སྤྲོད་ལེ་ཚན་23པ་གསན་གཟིགས་གནང་མཁན་ཡོངས་ལ་ཡང་ལྷག་དཀར་བཟང་དང་བཀྲ་ཤིས་བདེ་ལེགས། བདུན་ཕྲག་སྔོན་མའི་རེས་གཟའ་ལྷག་པར་ལས་རོགས་འཕྲིན་ལས་ལགས་ཀྱིས་ངོ་སྤྲོད་ཞུས་པའི་ཐ་སྙད་དེ་དག་སྔོན་ལ་ཡང་རྒྱུན་ལྡན་ལྟར་བྱས་རྗེས་དྲན་སྐུལ་བསྐྱར་ལྡབ་ཅིག་ཞུ་གི་ཡིན། Blood Group། ཁྲག་སྡེ། Blood Test། ཁྲག་བརྟག་དཔྱད། Blood Donation། ཁྲག་སྦྱིན། Blood Bank། ཁྲག་མཛོད། Blood Pressure། ཁྲག་ཤེད། White Blood Cell། ཁྲག་ཕུང་དཀར་པོ། Red Blood Cell། ཁྲག་ཕུང་དམར་པོ། དེའི་རྗེས་ལ་ཡང་ད་རིང་སྐབས་སུ་བབས་པའི་ཐ་སྙད་ངོ་སྤྲོད་བདུན་དེ་རེ་རེ་བྱས་བྱས་ངོ་སྤྲོད་དང་ཨ་ནི་བཅས་མདོར་བསྡུས་རེ་ཞུས་པ་ཡིན་ན། དང་པོ་དེ། Bylaw། ནང་ཁྲིམས། སྒྲིག་འཛུགས་བྱེ་བྲག་པ་ཞིག་གི་འཛིན་སྐྱོང་སྟངས་འཛིན་ཆེད་དུ་བཟོས་པའི་དམིགས་བསལ་གྱི་ཁྲིམས་དང་སྒྲིག་གཞི་དེ་ལ་ཡང་ནང་ཁྲིམས། གཉིས་པ། E-filing། གློག་འཕྲུལ་ཡིག་ཚགས། ཡིག་ཆའི་རིགས་ཨ་ནི་ཤོག་བུ་ལ་བརྟེན་མི་དགོས་པར་གློག་འཕྲུལ་བརྒྱུད་ནས་གསོག་འཇོག་དང་བདག་གཉེར་གྱིས་དྲ་ཐོག་ནས་འཛིན་སྐྱོང་བྱེད་ཐུབ་པ་དེ་ལ་ཡང་ཨ་ནི་གློག་འཕྲུལ་ཡིག་ཚགས། དཔེར་ན་ད་ལྟའི་ཆ་ལ་ཡང་ང་རང་ཚོའི་བོད་མིའི་སྒྲིག་འཛུགས་དབུས་ལས་ཁུངས་ནང་ཁུལ་ལ་ཡང་ཨ་ནི་ཤོག་བུ་སྤྱད་མ་དགོས་པའི་ཐོག་ནས་ནང་ཁུལ་ཡིག་འབྲེལ་ཆ་ཚང་བ་ཅིག་ཨ་ནི་གློག་འཕྲུལ་བརྒྱུད་ནས་གོམ་པ་སྤོ་བཞིན་པའི་དཔེ་མཚོན་དེ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། གསུམ་པ་དེ། Suitcase། འགྲུལ་སྒམ། ང་རང་ཚོ་འགྲིམ་འགྲུལ་བྱེད་པའི་སྐབས་སུ་དགོས་མཁོ་གི་ཅ་ལག་བླུགས་རྗེས་ཨ་ནི་འཁྱེར་བར་བྱེད་པའི་སྒམ་ཞིག་ཡིན་པ་སོང་ཙང་འགྲུལ་སྒམ། བཞི་པ་དེ། Copy and Paste། བཤུ་འཆར། ཀམ་པུ་ཊར་འཆར་ཤེལ་སྟེང་གི་ཡི་གེའམ་པར་རིས་གང་ཞིག་ཨ་ནི་སྣེ་གཅིག་ནས་གཞན་དུ་སྤོ་བར་བྱེད་ཚུལ་དེ་ལ་ཡང་བཤུས་པའི་རྗེས་སུ་འཆར་བ་བྱས་རྗེས་ཨ་ནི་བཤུ་འཆར། དེ་ནང་བཞིན། Cut Paste། Cut Paste་དེ་ལ་ཡང་ཨ་ནི་འབྲེལ་འཆར། འབྲེལ་བྱས་ཨ་ནི་འཆར་བའི་དེ་ལ་ཡང་ཨ་ནི་འབྲེལ་འཆར། ལྔ་པ་དེ། Malaria། འདར་ཚད། ནད་འབུ་ལྡན་པའི་དུག་སྦྲང་གིས་མིའི་ལུས་པོར་སོ་བརྒྱབ་པའི་རྐྱེན་བྱས་རྗེས་ཨ་ནི་ལུས་འདར་བ་དང་ཚ་བ་འབར་བ་སོགས་བྱེད་པའི་ན་ཚ་དེ་ལ་ཡང་འདར་ཚད། དྲུག་པ་དེ། Grand Finale། མཐའ་སྡོམ་ཆེན་མོ། གླུ་གཞས་འཁྲབ་སྟོན་སོགས་ཀྱི་མཇུག་སྡོམ་གྱི་ཨ་ནི་ལེ་ཚན་དེ་ལ་ཡང་རྒྱལ་ཕམ་སོགས་མཐའ་མའི་གི་སྡོམ་ཆེན་པོ་ཞིག་རྒྱག་གི་ཡོད་པ་སོང་ཙང་མཐའ་སྡོམ་ཆེན་མོ། བདུན་པ་དེ། Blackmail། མཚང་འདོན་སྡིགས་སྐུལ། མི་གཞན་པ་ཅིག་གི་ནག་ཉེས་སམ་ཨ་ནི་གསང་བའི་གནས་ཚུལ་ཕྱིར་བསྒྲགས་བྱ་རྒྱུའི་སྡིགས་སྐུལ་ལམ་འཇིགས་སྣང་སྐུལ་བྱས་དངུལ་དངོས་ཧམ་འཕྲོག་བྱེད་ཚུལ་དེ་ལ་ཡང་མཚང་འདོན་སྡིགས་སྐུལ། ཚིག་འདི་གོ་བདེ་བའི་དབང་དུ་ཞུས་པ་ཡིན་ན། མའོ་ཚང་ང་ཚང་ལབ་པའི་སྐབས་སུ་ཨ་ནི་སྐྱོན། དཔེར་ན་ནམ་རྒྱུན་ང་ཚོས་ཡི་གེ་བྲིས་པའི་སྐབས་སུ་སྐྱོན་མཚང་བྱས་རྗེས་གང་ལྟར་སྐྱོན་དང་མཚང་གཉིས་དོན་གཅིག་མིང་གི་རྣམ་གྲངས་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་སྐྱོན་བཏོན་བྱས་ཨ་ནི་སྡིགས་སྐུལ་ལམ་ཨ་ནི་སྡིགས་ར་བསྐུལ་བའི་བྱ་སྤྱོད་དེ་ལ་ཡང་མཚང་འདོན་སྡིགས་སྐུལ། ཐེངས་འདིའི་ཐ་སྙད་ངོ་སྤྲོད་ཀྱི་ལས་རིམ་ཁག་ཞུས་ཟིན་པ་ཡིན། ང་ཚོས་བདུན་རེར་ངོ་སྤྲོད་ཞུ་བཞིན་པའི་ཐ་སྙད་དེ་དག་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་། Terminology Presentation། བོད་ཀྱི་ཐ་སྙད་ངོ་སྤྲོད་དང་། ངོ་དེབ་ཀྱི་ཁ་བྱང་། ཤེས་རིག་གཏན་འབེབས་བརྡ་ཆད། དེ་ག་ནང་བཞིན་ད་བར་འདི་ག་ཤེས་རིག་ལས་ཁུངས་ནས་གཏན་འབེབས་གནང་ཟིན་པའི་ཐ་སྙད་རྣམས་ཚན་པའི་དྲ་ཚིགས་ཁ་བྱང་། www.tipterminology.net དང་། བཀོལ་སྤྱོད་མཉེན་ཆས་ཊིབ་ཊརམ་དེ་ཉིད་ནང་དུ་གཟིགས་རྒྱུ་ཡོད་པས། དེ་དོན་ཐུགས་སྣང་ཡོང་བ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།